སེམས་རྒྱུད་དུ་ཨེ་འདྲེ་མི་འདྲེ་ལྟ་ཡ་དེ་ད་གལ་ཆེན་པོ་རེད། ཆོས་ཆོས་ཟེར་མཁན་དེ་བཅོས་ཡག་གི་དོན་དག་ཅིག་མ་རེད། གང་བཅོས་ཀྱི་ཡོད་རེད་ཟེར་ལབ་ན། ཕྱིའི་སྣོད་ཀྱི་བཀོད་པ་བཅོས་ཡག་མ་རེད། ང་རང་ཚོ་ནང་སེམས་ཅན་བཅོས་ཡག་ཡིན་པ་རེད། སེམས་ཅན་གྱི་ལུས་བཅོས་ཡག་སྐད་ཆ་མ་རེད། ང་རང་ཚོ་སེམས་བཅོས་ཡག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨེ་ནི། གང་ལྟར་ཅིག་སོ་སོའི་སེམས་ནང་ལོགས་ལ་ཅིག་མར་ངེས་ནས་ཅིག་གོ་བ་རུ་གསར་པ་ཞིག་ཆགས། ཅིག་གནས་ཚུལ་རུ་གསར་པ་ཞིག་ཤེས་ནས་ཡོད་བསྡད་པ་དེ་ཨེ་ནི་སོ་སོའི་སེམས་རྒྱུད་དུ་འཇགས་ནས། ཅིག་ད་ལྟ་ཕན་ཆད་ཀྱི་ང་རང་ཚོའི་སེམས་ཀྱི་ཅིག་རང་བསམ་བློ་གཏོང་སྟངས་རེད། ཅིག་ཕ་གིའི་ཅིག་སོ་སོའི་པའི་སྒོ་གསུམ་གྱི་རྣམ་འགྱུར་འཁྱེར་སྟངས་རུ་དེའི་དེ་ཆོས་དང་མཐུན་པ་ཞིག་ཡོད་ན་རྗེས་སུ་ཡི་རང་བྱས། འགྲིག་ཤག་འཐུས་ཤག་ད་དུང་ཡིན་ན་ཡང་དེ་བས་གོང་ནས་གོང་འཕེལ་གཏང་གི་ཡིན་ད་བསམ་པའི་བསམ་བློའི་ཐོག་ནས་ཨེ་ནི། གང་ལྟར་ཡིན་ནའི་པའི་མུ་མཐུད་ནས་ད་བྱེད་ཡག་ཅིག་དང་། འོ་ད་ཅིག་སོ་སོའི་ནམ་རྒྱུན་བྱེད་སྟངས་དེ་ཆོས་དང་མ་མཐུན་པ་ཞིག་གི་གནས་ཚུལ་ཞིག་འདུག་ན། ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་ཡ་ད་ང་རའི་ནམ་རྒྱུན་པའི་རང་པའི་ངན་ལང་རུ་ཤོར་ནས་པའི་ངན་གོམས་རུ་ཅིག་གིས་ད་སྤྱོད་པ་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། བསམ་བློ་དེ་འདྲ་ཞིག་གཏང་གི་ཡོད་རེད། རེད་དེ་ཡིན་ནའི་ད་དེ་བཅོམ་ལྡན་འདས་ཀྱི་པའི་ད་ཆོས་ཀྱི་པའི་བསླབ་བྱའི་ཐོག་ནས་མར་གསུང་སྟངས་དེ་བྱས་པ་ཡིན་ན་འགྲིག་མི་འདུག་འཐུས་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ད་ཆ་དངོས་གནས་རང་ཅིག་སོ་སོ་རང་ཉིད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་དེའི་རྗེས་སུ་འབྲང་མཁན་ཅིག་དང་ཅིག་དེ་ལ་ཡང་སོ་སོས་དངོས་གནས་དྲང་གནས་ཀྱི་པའི་སྙིང་ནས་བློས་བཀལ་རེ་བ་བཅོལ་བའི་སྐྱབས་མགོན་ཞུ་མཁན་ཅིག་གིས་ད་དེ་འདྲ་ཅིག་གིས་ང་རང་ཚོ་ཡིན་པ་ཡིན་དུས་ཙང་ནས་སྟོན་པ་བཀའ་དྲིན་ཅན་དེ་གིས་ང་རང་ཚོ་ལ་ཡང་ཞེ་ས་མ་ཞུས་ན་ཤ་ཚ་ནས་དང་ཤ་ཚ་སྙིང་ཉེའི་ཐོག་ནས་བླང་དོར་གྱི་གནས་མཁྱེན་པ་དང་ཉམས་མྱོང་གི་ཐོག་ནས་མར་བསྟན་བཞག་པའི་གནས་ཚུལ་དེ་ལ་སོ་སོས་ཡིད་ཆེས་བྱས་བྱས་དང་དེ་འདྲ་གི་ཐོག་ནས་མར། ལག་ལེན་བཀལ་ནས་སོ་སོས་ད་ལྟ་ཕན་ཆད་ཀྱི་ཅིག་སྒོ་གསུམ་གྱི་སྤྱོད་པ་སྟོན་པའི་བཀའ་དང་མ་མཐུན་པ་ཡོད་བསྡད་པ་དེ་ཡིན་དེ་ལ་ཨེ་ནི། ག་ཤོག་རེད་ཕ་གིའི་ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ་ཤེས་པ་བྱས་ནས་འོ་ད་མ་འོངས་པ་ལ་དེ་འདྲ་མི་བྱེད་བསམ་པའི་ཨེ་ནི་ཕ་ག་ཤོག་རེད་སེམས་ཤུགས་རུ་སྐྱེས་ནས་ཅིག་ཉེས་པ་རང་རིམ་ནས་བྱས་ནས་ཕ་འགོག་ཡག་གི་ཐབས་ཤེས་བྱ་དགོས་པ་རེད། འབད་རྩོལ་བྱ་དགོས་པ་རེད། འོ་འདུག་བྱས་ནས་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་དྲང་གནས་ང་རང་ཚོ་ཕ་གིའི་དོན་དང་ལྡན་པ་ཅིག་ཡག་པོ་ཡོང་གི་རེད་རེད་བ།